ག་རེ་རེད་ན། དེ་རིང་ཁ་སང་ནུབ་ཕྱོགས་ལ་ཨ་རིའི་ནང་བསྡད་ཡོད་ནི་གི་ད་རྒྱ་མིའི་ཚོང་བ་སྐད་གྲགས་ཅན་པ་གོ་ནུ་པེ་ཟེར་ཡ་ཅིག་ཡོད་རེད། ཚོང་པ་དེ་ད་ངོ་མ་པེ་ཅིང་གི་དབང་འཛིན་པ་ཚོ་ར་མཉམ་འབྲེལ་བྱས་ནས་ཚོང་བརྒྱབ། ད་ལྟ་ཁོ་ངོ་ལོག་ནས་ད་ལྟ་ཨ་རིའི་ནང་བསྡད་ཡོད་རེད། ཚོང་པ་དེ་གི་ཨ་ནི་པེ་ཅིང་གི་ད་ཞི་ཅིན་ཕིང་ནི་2013ལོ་ཡར་སླེབས་ཚར་ཅིག་རེད། དེ་བ་ལ་ཞི་ཅིན་ཕིང་གི་ཨ་ནི་བཀོད་ཇུས་གི་འོག་ནས་སྐབས་དེ་རིང་གི་རྒྱ་ནག་གི་གསང་བའི་ལས་ཁུངས་ད་公安部གི་ཨ་ནི་ད་པུའུ་ཀྲང་རེད་བ། 公安部གི་དེ་ད་ང་ཚོ་བློན་ཆེན་ཟེར་ན་འགྲིག་གི་རེད། ཨ་ནི་མིན་ཅན་ཀྲུའུ་དང་ད་ལྟ་བཙོན་ཁང་ནང་ལ་ཨ་ནི་མ་ཅན་དང་ཨ་ནི་ཁོ་རང་ཚོ་ད་འབྲེལ་བ་ཡོད་རྒྱུར་ཁོ་རང་ཚོ་གི་བཀོད་མངགས་བྱས་ནས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཐུག་གི་ཡོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཕར་ཡི་གེ་ག་རེ་ཟ། སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ཞི་ཅིན་ཕིང་ད་སྐབས་དེ་རིང་གང་སླེབས་ཚར་དུས་རེད། ཞི་ཅིན་ཕིང་ལ་ཨ་ནི་འཚམས་འཕྲིན་གི་ད་ཡི་གེ་དེ་ཡ་ཕར་ཁྱེར། ད་དེ་འདྲའི་གི་མང་པོ་ཅིག་བྱས་ཡོད། ད་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཡི་གེ་དེའི་ནང་ལ་ག་རེ་བྲིས་ཡོད། ད་ལྟ་ང་ཚོ་དྲ་ཐོག་ན་འཁྱར་བསྡད་ཡོད་དེ་རེད། ད་དེའི་ནང་ལ་ཁོ་བཤད་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡིན་མིན་ལ་མ་ལྟོས་པའི་དེའི་གོ་ཝུན་པེ་གི་ལབ་སོང་བ། ཚེ་རྒྱམ་ཁོ་རང་གཉིས་ཆ་གི་ཡི་གེ་གཅིག་གཅིག་གཅིག་བཟོ་བཅོས་བརྒྱབ་ནས་ཁོ་གཉིས་བཟོ་ཡིན་ལབ་སོང་། ད་གང་ལྟར་ད་དེ་ག་རེ་ན་ཚེ་རྒྱམ་གི་རྒྱ་ཡིག་ཤེས་དགོས་ར། ད་དེ་ཡིན་པ་སོང་ཙང་ད་ལྟ་གོ་ཝུན་པེ་ར་ཁོ་ཚོ་བར་ལ་དེ་བཟོ་ནས་ད་ཡི་གེ་དེ་ཕར་སྤྲད་ཡོད་རེད། ད་དེ་དེ་འདྲའི་འདྲ་བོ་ཅིག་འདུག་སྐད་ཆ་བཤད་སྟངས་ཆ་ཚང་གུང་ཁྲན་ཏང་གི་བཤད་སྟངས་དཔེ་བད་ཅིག་ད་ཅིག་བོད་ཀྱི་རིག་གཞུང་གི་ཞག་རྩི་འདྲ་བོ་མེད་རྒྱུ་ཅིག་རེད་འདུག་བ། ཡི་གེ་དེ་གི་ད་ང་ཚོ་ལྟ་མྱོང་ནི་ཟིག་གི་ལྟ་ན་དེ་བོད་གཞུང་གི་གཞུང་ཡིག་གི་འགྲོ་སྟངས་གི་སྤྱི་བཏང་གི་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་མོལ་གནང་སྟངས་གི་ཞིག་གི་དེ་བཟོ་ལྟ་ཁོ་རང་མ་རེད། ད་ཡིན་ན་ད་དེ་བཟོ་ཡིག་ཨོ་ད་དེ་ག་རེ་ག་རེ་ཡོད་རེད་ན། ད་དེའི་ནང་དེ་བྲིས་ནས་པེ་ཅིན་ན་སོང་སྐད། ད་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་ཁས་ལེན་ག་རེ་བྱིན་པ་དེ་ང་ཚོ་དྲ་ཐོག་ནས་གསལ་བོ་ལྟ་ཐུབ་ཀྱི་རེད། རང་བཙན་རྩོད་ཀྱི་མེད་པ། ཨོ་ཡ། ད་ནི་ཆོལ་ཁ་གསུམ་ཟེར་ཡ་དེ་ར་ང་ཚོ་གཅིག་ཨ་ནི་མི་རིགས་ས་གནས་རང་སྐྱོང་གི་ཐོབ་ཐང་གཅིག་པ་བརྩི་དགོས་མ་གཏོགས་ད་དེ་འཛིན་སྐྱོང་གཅིག་གི་སྐད་ཆ་རེད་ཡོད་མ་རེད། དེ་མིན་པ། ད་ག་ནང་བཞིན་གི་ཨ་ནི་འདི་ད་འདི་ནང་ལ་ད་ལྟ་སྐད་ཆ་གཅིག་ག་རེ་ཡོད་ན། རང་ལུས་མེར་སྲེག་བྱིན་པ་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་ངོ་རྒོལ་ཡོད་པ། རང་བཙན་བཙལ་གི་མེད་པ་མ་གཏོགས་ད་ཅིག་རང་བཙན་བཙལ་ནས་དེ་ཚོ་ལ་གོ་སྐོན་བློ་འཇུག་བྱེད་ཀྱི་ཡིན་པ། ད་དེ་འདྲའི་གི་ད་དོན་ཚན་ཁ་ཤས་ཅིག་འདུག་བ། དོན་ཚན་ལྔ་དྲུག་ཅིག་འདུག་བ། ཨོ་ཡི་གེ་དེ་ཕུལ་ཡོད་རེད། ད་དེ་ད་ལྟ་གི་གོ་ཝུན་པེ་ར་ཁོ་རང་ཚོ་གི་དེ་རིགས་ཚོགས་པ་ཅིག་ཁེལ་ཡོད་རེད། གོ་ཝུན་པེ་གི་བཤད་ན་དེ་ཚོགས་པ་དེ་ཧོང་ཀོང་ན་ཡོད་རེད། ཧོང་ཀོང་གི་ད་ལྟ་ཧྥུན་ཧོང་ཝེ་ཧྲི་ལབ་ཡ་གི་རྒྱ་ནག་གི་ད་ཧོང་ཀོང་ན་ཡོད་ནི་ཅ་ནེལ་ཞིག་རེད། ཅ་ནེལ་དེ་ཆ་ཚང་གོ་ཝུན་པེ་གི་བཤད་ན་ཆ་ཚང་རྒྱ་ནག་གི་གསང་བའི་ལས་ཁུངས། རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ཅུས་གི་མི་རྐྱང་རྐྱང་རེད་ལབ་གི་འདུག་བ། འོ་ད་དེའི་གི་དེའི་གསང་བའི་ལས་ཁུངས་དེ་ར་མཉམ་འབྲེལ་གྱིས་དེའི་གི་ཨ་ནི་རྩོམ་སྒྲིག་པ་དང་རྩོམ་སྒྲིག་པ་གཞོན་པ་དང་དེའི་གི་གསར་འགོད་པ་རྒན་པ་དང་ད་དེ་ཚོ་གོ་ཝུན་པེ་དེ་ཚོ་ཡོང་ནས་ཀྱི་ཨ་ནི་དེའི་ད་བཅར་འདྲི་བྱིན་པ་གི་ལེ་ཚན་དེ་ད་ལྟ་དྲ་ཐོག་ལ་འགྲོ་བསྡད་ཡོད། ད་དེའི་ཐོག་ནས་ག་རེ་བཤད་ཡོད་རེད། ད་ལྟ་སྐབས་དེ་རིང་གི་འགན་འཁྱེར་མཁན་གཙོ་བོ་དེ་ཚེ་རྒྱམ་རེད། ད་རྒྱ་ཡིག་གི་ཕྱོགས་ནས་ད་འགན་འཁྱེར་མཁན་གཙོ་བོ་དེ་ཚེ་རྒྱམ་རེད། ད་སྐབས་དེ་རིང་སྒང་ལ་ག་རེ་བྱུང་ཡོད་རེད་ཟེར་ན་འདི་རེད་ད། དོན་ཚན་དེ་ཆ་ཚང་སྐྱབས་མགོན་རིན་པོ་ཆེ་གི་ཞལ་བཞེས་གནང་ནས་རྒྱ་ནག་ལ་སྤྲད་ཚར་ནས་རྗེས་ལ། སྐབས་དེ་རིང་གི་མ་ཅན་ཟེར་ཡ་གི་公安部གི་部长དང་མིན་ཅན་ཀྲུའུ་གཉིས་ཆ་གི་གོ་ཝུན་པེ་ལ་ཨོ་ད་ཡག་པོ་བྱུང་བ་རེད། ད་རེས་ཨ་ནི་ཁྱེད་རང་གཉིས་ཁྱེད་རང་རྣམ་པ་ཚོ་ཕར་འགྲོ་ཡ་གི་ད་དོན་གོ་འདྲ་བོ་བྱུང་བཞག་པས་མི་སྲིད་ཡག་པོ་བྱུང་བ་རེད། ཏཱ་ལའི་བླ་མ་གི་ད་ལྟ་ཅིག་བཤད་དེ་བོད་རང་བཙན་བཙལ་གི་མེད་ཟེར་ཡ་འདྲ་བོ་དང་ཨ་ནི་ད་འདི་གི་ཁོ་རང་གི་ཡི་གེ་འདི། ང་ཚོ་ལ་རྙེད་པར་དཀའ་བའི་ནོར་བུ་ཅིག་རེད། འདི་ཉར་ད་ནི་མ་འོངས་པ་ན་བོད་མི་མང་གི་མགོ་བཅག་ཡག་གི་ཆེད་དུ་འདི་ང་ཚོ་མ་འོངས་པ་བེད་སྤྱོད་བཏང་ཡ་རེད། འདི་ད་ལྟ་བེད་སྤྱོད་བཏང་ཡ་མ་རེད། ད་གོ་ཝུན་པེ་ལ་ཐབས་ཤེས་ཡོད་ན་ཁྱེད་ཚོ་ཕར་འགྲོ་ནས་ཅིག་ལར་རྒན་དེ་སྔ་སང་སང་མ་མེད་པ་བཟོ་ཞོག་ཟེར། ད་ཏཱ་ལའི་བླ་མ་དེ་དེ་ཕྱིན་པ་ཡིན་ན་ད་ཁྱེད་རྒྱལ་ཁབ་རིམ་པ་གི་བྱས་རྗེས་བཞག་ཚར་རེད། གོ་ཝུན་པེ་ཁོ་དེ་ལབ་སོང་ལབ་ཡོད། གོ་ཝུན་པེ་དེང་སང་ད་ལྟ་མི་གི་ན་གསོན་པོ་བསྡད་ཡོད་རེད། ད་དེ་སུ་རེད་ན་ཚེ་རྒྱམ་ར་ཁོ་ཚོ་གི་གྲོགས་པོ་ཡིན་ཟེར་ཁ་གྲག་ཡོང་ནས་ང་ལ་དེ་འདྲའི་རྐྱང་རྐྱང་བཤད་འདུག་དེ། ད་ཕྱོགས་གཅིག་ནས་བཤད་ན་ཁོ་གི་ད་དགོས་མཁོ་གཅིག་གི་དབང་གིས་དེ་ཕྱི་ལོགས་ལ་བཤད་སྐོར་ད་ལྟ་ཨ་རིའི་ནང་ད་ཁོ་བསྡད་ཡོད་ར། ཡིན་ན་གནས་སྟངས་དེ་དེ་འདྲའི་གི་ཛ་དྲག་ཅིག་རེད། དེ་བཤད་ཡོད་ད། སྐབས་དེ་རིང་སྒང་ལ་ག་རེ་རེད་ཟེར་ན། དེ་རིང་གི་གོ་ཝུན་པེ་ལ་བསམ་བློ་འགྱུར་བ་གང་རེ་ཐེབས་ཡོད་མེད་ལ་མ་ལྟོས་པའི་སྐབས་དེ་རིང་སྒང་ལ། གོ་ཝུན་པེ་གི་འགན། གོ་ཝུན་པེ་རྒྱལ་བ་རིན་པོ་ཆེ་མཇལ་ཡ་དང་། སྐབས་དེ་རིང་གི་གོ་ཝུན་པེ་གི་རྒྱབ་ལྗོངས། སྐབས་དེ་རིང་གི་གོ་ཝུན་པེ་གི་ཁྲིད་ཡོང་ཡ། གོ་ཝུན་པེ་གི་འབྲེལ་བ་བྱེད་ས་གི་མི་དེ་ཆ་ཚང་བསམ་བློ་འདི་འདྲ་ཅན་རྐྱང་རྐྱང་རེད། འདི་ཆ་ཚང་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་བར་དུ་བཅར་ཡ། ཁྱད་པར་དུ་གི་ཁོ་རང་ཚོ་གི་ད་ཧ་ལམ་རྒྱལ་བ་རིན་པོ་ཆེ་བཙན་ཁྲིད་བྱས་བཞག་ན་འགྲིག་གི་ཟེར་ན་འགྲིག་གི་རེད། འཇར་པན་བར་དུ་གདན་འདྲེན་ཞུས། ཁོ་རང་གིས་བཤད་གི་འདུག་བ། འཇར་པན་བར་དུ་གདན་འདྲེན་ཞུས། འཇར་པན་གི་ཏུང་ཅིང་གི་ཧོ་ཊེལ་མགྲོན་ཁང་ཅིག་གི་ནང་ནས་བད་དུ་ཕྱི་ལོགས་ནང་ལོགས་ཆ་ཚང་བད་དུ་དྲག་ཆས་གི་ད་དམག་མི་གི་སྐོར་དུ་ནས་ནི་ང་ཚོ་ནང་ནས་གསང་བ་དམ་པོ་བྱས་ནས་ཅིག་དེ་ཨ་ནི་དེ་བྱས་པ་ཡིན་ཟེར། སྐབས་དེ་རིང་གི་དེ་རིང་གོ་ཝུན་གྱིས་ག་རེ་བཤད་ཀྱི་ཡོད་མ་རེད། སྐབས་དེ་རིང་གོ་ཝུན་གྱི་རྒྱབ་ལྗོངས་དེ་འདྲས་ཅིག་རེད། རྒྱབ་ལྗོངས་དེ་འདྲས་ཅན་གྱི་མི་ཅིག་སྐྱབས་མགོན་རིན་པོ་ཆེ་ལ་བོད་རྒྱ་ཞི་མོལ་བྱས་ནས་ཚོགས་པ་དེ་འདྲས་ཅིག་བོད་རྒྱ་ཞི་མོལ་ཙམ་དུ་རྒྱ་མི་གི་སྐུ་ཚབ་ཡིན་ཟེར་ཐུག་བཅུག་ཡ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཁུངས་གསལ་བོ་ཅིག་དེ་ཚོ་ལོན་ཡོད་རེད་ལོན་ཡོད་མ་རེད། རེད་བ། མེད་ན་གང་བྱུང་མང་བྱུང་གི་ཨ་ནི་མི་དེ་ཚོ་ཐུག་ཆོག་ཐུག་ཐུབ་ཡ་གི་དེ་རིགས་ཀྱི་ད་བློ་ཁོག་ར་གདེང་ཚོད་ད་དེ་ག་བ་ནས་བྱུང་བ་རེད། རེད་མ་རེད། དེ་ངས་བལྟས་ན་ཚེ་རྒྱམ་ལ་ཐད་ཀར་དྲི་བ་གི་ལས་འགན་ཅིག་རེད་བསམ་གི་འདུག་དེ་གནད་དོན་ཅིག་རེད། དེ་རིང་གོ་ཝུན་གྱིས་ད་སྐད་ཆ་ཡག་ག་བཤད་དགོས་ནི་རེད། སྐབས་དེ་རིང་སྒང་ལ་དེ་འདྲ་ཅིག་རེད། ཡང་ན་ཚེ་རྒྱམ་གྱིས་སྐབས་དེ་རིང་སྒང་ལ་མི་དེ་ཚོ་དེ་འདྲ་ཡིན་པ་ཁས་ཧ་གོ་མ་སོང་ལབ་དགོས་རེད། རེད་མ་རེད། ཅིག་བྱས་ན་དངོས་གནས་ཧ་གོ་ཡོད་ཀྱི་མ་རེད། དེ་བྱས་ན་མི་དེ་ཚོ་དེ་འདྲ་ཡིན་པ་དེ་ཚེ་རྒྱམ་གྱིས་དེ་རིང་ནས་ཧ་གོ་ཡོད་ན་ཐང་ད་དེ་ཉེན་ཁ་ཚ་བོ་རེད་མ་རེད། ཨོ། དེའི་གནད་དོན་ཞིག་ད་སྐབས་དེ་རིང་སྒང་ལ་ངས་བལྟས་ཤེར། སྐྱབས་མགོན་རིན་པོ་ཆེ་གི་སྐབས་དེ་རིང་སྒང་ལ་ཡི་གེ་ར་དེ་ཡ་སྤྲད་རྒྱུ་དེ། ཨོ་དེ། ཉར་ད་ནི་ཅིག་མ་འོངས་པ་ན་བོད་མི་རིགས་ཀྱི་མགོ་ན་ཡ་དང་ད་ལྟའི་སྐབས་ལ་ད་ལར་རྒན་ཁོ་རང་སྔ་སོང་སོང་ད་ང་ཚོ་བླ་མ་ཆོས་བཤད་འོ་རེད་ཁོ་འགྲོ་ཅིག་དགོས་རེད། ལབ་འདུག་བ་ཁོ་རང་གི་ད་དེ། ཨོ་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་ཁྱོད་མ་ད་རུང་ཐུབ་པ་ཡིན་ན་ད། གོ་ཝུན་པེ་ལ་ཁོ་དེ་ལབ་སོང་ལབ་ཡོད། གཅིག་དེ་རེད། གོ་ཡུང་ཀུའེ་གི་བཤད་ཡ་ལ། གོ་ཡུང་ཀུའེ་གི་གྲོགས་པོ་ཡོད་ལ་མེད་ལ་དེ་ཚེ་རྒྱམ་རེད། ཀུར་ཀུར་ཡིག་ཚང་ནང་ནས་ད་ཁོ་གི་བཤད་ཡ་དེ་ཡོད་རེད། དེ་ཚེ་རྒྱམ་ཁོ་རང་ལ་འགྲེལ་བཤད་གཞན་པ་ག་རེ་ཡོད་མེད་ངས་ཧ་མི་གོ། དེ་ཚེ་རྒྱམ་ད་ལྟ་ཤི་ཡོད་མ་རེད། ཚེ་རྒྱམ་གི་བརྙན་འདི་ཏག་ཏག་ལྟ་གི་རེད། གོ་ཡུང་ཀུའེ་སྐད་ཆ་དེ་ཚོ་དེ་རེད། ངོ་མ་གོ་ཡུང་ཀུའེ་གི་རྒྱབ་ལྗོངས་ག་རེ་ཡིན་མིན་ལ་མ་བལྟས་ཀྱི་ནས་ཀྱི། ད་ལྟ་ད་གོ་ཡུང་ཀུའེ་ཡག་ག་རེད་བསམ་ན་འགྲིག་གོ་རེད། ག་རེ་ན་ང་ཚོ་ར་གཅིག་པ་རེད། ད་བྲོས་ཡོང་དོ་རེད། མ་བྲོས་ནོ་གི་སྔོན་གི་གོ་ཡུང་ཀུའེ་ལ་འགན་དེ་འདྲ་ཡོད་པའི་ཁ་ལ། གཅིག་དེ་རེད། ཐུགས་ཆུད་པ་རེད། གཉིས་ནས་གོ་ཡུང་ཀུའེ་ཟེར་ཡ་གི་མིང་དེ་ག་རེ་རེད་ཟེར་ན། སྐབས་དེ་རིང་སྒང་ལ། རྒྱལ་བ་རིན་པོ་ཆེ་གི་ཕྱག་བྲིས་ཕྱག་བསྟར་མ་དེ་གོ་ཡུང་ཀུའེ་གི་མི་སྒེར་ལ་ད། འདི་ཚེ་རྒྱམ་གི་དེའི་ཡིག་སྐོགས་ཐོག་ལ་ཚེ་རྒྱམ་གི་ཡི་གེ་བྲིས་ཡོད་རེད། ཨ་ནི་ད་ལྟ་གི་མ་ཅན་དང་ཨ་ནི་མིན་ཅན་ཀྲུའུ་གཉིས་ཆ་བརྒྱུད་ནས་ཀྱི་ཞི་ཅིན་ཕིང་ཀྲུའུ་ཞི་ལ་སྤྲད་རོགས་ཞེས་ཟེར་ཡ་གི་ཁོ་རང་གི་ཁོ་པི་མ་གཏོགས་ཡིག་ཆ་ཨ་མ་དེ་ཁོས་ཉར་འདུག་ལབ་གི་འདུག་གོ་ཡུང་ཀུའེ་སྐབས་དེ་རིང་སྒང་ལ་མི་དེ་འདྲས་ཅིག་རེད། དངོས་གནས་ཡིན་ན་བང་ཆེན་གཅིག་གི་ཡིག་ཆ་ཨ་མ་ཉར་ཐུབ་ཡ་གི་དེ་འདྲས་ག་རེ་ན་མི་དེ་ཚོ་དེ་འདྲས་རེད། སྐབས་དེ་རིང་སྒང་ཚེ་རྒྱམ་གི་གནས་ཚུལ་དེ་ཧ་གོ་ཡོད་རེད་ཡོད་མ་རེད། གཅིག་དེ་རེད། ད་ནི་དོན་དག་གཞན་པ་ཅིག་ལ་དེ་བས་ཀྱང་ད་ང་ཚོ་དོ་སྣང་བྱེད་དགོས་ཡ་ཅིག་ལ། འདི་རེད། ངའི་རེ་བ་ཡིན་ན་ངས་འདི་སྐྱབས་མགོན་རིན་པོ་ཆེ་གིས་ཅིག་འདི་ཅིག་ལྟ་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གི་འདུག་ག་རེ་བཤད་གི་འདུག་ལབ་ན། ཚེ་རྒྱམ་ར་ཁོ་ཚོ་བརྒྱུད་ནས་ད་ལྟ་ཡོང་བསྡད་ནས་གི་རྒྱ་མིའི་གོ་ཡུང་ཀུའེ་ཟེར་ཡ་དེ་ངོ་མ་ཚོང་པ་ཡིན་པའི་ཁ་ཐུག་པེ་ཅིང་གི་ཚོང་པ་དང་པེ་ཅིང་གི་ད་ག་རེ་ཟེར་དགོས་རེད། ཆབ་སྲིད་པ་དེ་ཚོ་གི་ལག་རྡོ་མཉམ་པོ་ཡིན་པའི་ཁ་ཐུག་ལ། ཁོ་སྐྱབས་མགོན་རིན་པོ་ཆེ་ཐེངས་མ་ལྔ་དྲུག་ཟིག་མཇལ་ཡོད་ཟེར་དེ་བཤད་གོ་རེད། ཁོས་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཡ་གི་ཆེད་དུ་སྒོར་མོ་དུང་ཕྱུར་3་བེད་སྤྱོད་བཏང་ཡིན་ལབ། དུང་ཕྱུར་དེ་ད་རྒྱ་སྒོར་ཡིན་སྲིད་ཀྱི་རེད། ད་ཨ་སྒོར་དུང་ཕྱུར་3་ཡིན་ན་ད་ཧང་སང་ཡ་རེད། རེད་བ། རྒྱ་སྒོར་དུང་ཕྱུར་3་བེད་སྤྱོད་བཏང་པ་ཡིན་ན་དེ་ལས་སླ་བོ་ཅིག་མ་རེད། དུང་ཕྱུར་3་ད། དུང་ཕྱུར་3་བེད་སྤྱོད་བཏང་ནས་རྗེས་ནས་ད་ང་ཚོ་གོ་ཡུང་ཀུའེ་གི་སྐད་ཆ་དེ་བཤད་ཡོང་ནས་སྒང་ལ་སྤྱི་ཚོགས་ཐོག་ནས་སྐད་ཆ་དེ་གླེང་སློང་ཆེན་པོ་དུང་ཕྱུར་3་ག་བ་བཏང་པ་རེད་ཟེར་ཡོང་ནས་སྒང་ལ། དེ་ནས་གོ་ཡུང་ཀུའེ་གིས་བཤད་ཡོད་རེད། ངས་དེ་སྒོར་མོ་དུང་ཕྱུར་3་དེ་དེའི་བར་གྱི་འགྲོ་སོང་ཙམ་རེད་མ་གཏོགས་རྒྱལ་བ་རིན་པོ་ཆེའི་ཕྱག་ལ་སྒོར་མོ་དུང་ཕྱུར་3་དེ་ཐུག་མེད་ལབ་ཡོད་ད། ཡིན་ན་སྒོར་མོ་དུང་ཕྱུར་3་དེ་ག་བ་ཕྱིན་པ་རེད། གོ་ཡུང་ཀུའེ་གིས་སྐྱབས་མགོན་རིན་པོ་ཆེ་ཕ་གི་ལ་ད། འདི་ལ་གདན་འདྲེན་ཕྱིན་པ་ད་ཉི་ཧོང་ལ་གདན་འདྲེན་ཕྱིན་པ་དེ་ཚོ་འདི་ཡིན་སྲིད་ཀྱི་རེད། ག་རེ་ཟེར་དགོས་རེད། ད་དེ་བྱས་ན་གནམ་གྲུ་གི་གླ་ཆ་དེ་ཚོ་ཐད་ཀར་བཏང་ཡོད་སྲིད་ཀྱི། གོ་ཡུང་ཀུའེ་ཡར་མར་འགྲོ་ནས་སྒང་ལ་ཐེངས་མ་གསུམ་བཞི་ཟིག་ལ་ཁོ་རང་སྒེར་གྱི་གནམ་གྲུ་བཏང་ནས་འགྲོ་ཡོད་སྲིད་ཀྱི་རེད། ད་དེ་ཆ་ཚང་རྩིས་བརྒྱབ་ན་དུང་ཕྱུར་1་ལས་ལྷག་པ་ཟིག་འགྲོ་སྲིད་ཀྱི། ཁོ་རང་མ་དུང་ཕྱུར་3་ག་བ་ཕྱིན་པ་རེད། གོ་ཡུང་ཀུའེ་གི་སྐད་ཆ་དེ་ག་བ་བཤད་དགོས་ན་ཨ་རིའི་གསང་བའི་ལས་ཁུངས་དང་། ཨ་རིའི་རྒྱལ་སྲུང་སློབ་སྟོན་པ་དང་དེ་ཚོ་ཡོད་ཚད་ཀྱི་མིག་གི་མདུན་ན་སྐད་ཆ་བཤད་དགོས། སྐད་ཆ་དེ་ཁུངས་ལུང་ད་ག་ཟིག་མེད་ལ། ད་དེ་སྲིད་བཤད་པ་ཡིན་ན་གོ་ཡུང་ཀུའེ་ཁོ་རང་ཁོ་རང་གི་རྐུབ་མེ་ནང་ན་བཙུགས་དགོས། དེ་ཉེན་ཁ་ཚ་བོ་ཞིག་རེད། དེ་ཡིན་པ་སོང་ཙང་གོ་ཡུང་ཀུའེ་གི་སྐད་ཆ་དེ་ཚོ་ལ་ད་སུས་ལན་རྒྱག་དགོས་ན་ཚེ་རྒྱམ་གིས་ལན་རྒྱག་དགོས། འབྲེལ་བ་ཐད་ཀར་ཡོད་ནི་དེ་ཁོ་རེད། དེ་ན་ཚེ་རྒྱམ་གིས་འཇམ་དབྱངས་ནོར་བུ་གི་ད་རྒྱ་སྐད་ལ་ཆ་བཞག་ན་ཅི་མོ་སོན་ཕི་གི་ཧྲི་ཅན་རེད་བ། ད་དོན་དག་ཆ་ངེ་ཆུང་ངེ་དེ་འདྲའི་གི་ཆེན་པོ་བཟོ་ནས་ཅིག་བཤད་དོ་མ་འདུག་གནད་འགག་འདི་ཚོ་དེ་འདྲ། ཚེ་རྒྱམ་གིས་ག་རེ་ཅིག་ལན་རྒྱག་དགོས་མ་རེད། གུར་གུར་ཡིག་ཚང་གིས་ག་རེ་ཅིག་ལན་རྒྱག་དགོས་མ་རེད། འདིའི་རིགས་འདི་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་དགོས་རེད་ཞུ་དགོས་མ་རེད། ང་ཚོའི་ཐོག་ནས་བལྟ་ཡོང་ན་འདི་གནད་དོན་ཅིག་རེད་བསམ་གི་འདུག་རེད་བ། ད་དེ་ཡིན་པ་སོང་ཙང་། ད་ང་ཚོ་འདུག་སེ་བལྟ་ཡོང་ནས་སྒང་ལ། སྤྱིར་བཏང་གི་ད་འདི་ཅིག་ག་རེ་ཟེར་དགོས་རེད་ན། ཅིག་ང་ཀྱང་ཚེ་རྒྱམ་ལ་ཅིག་དགའ་མི་དགའ་ཕྱོགས་དེ་འདྲས་མེད། ད་འཇམ་དབྱངས་ནོར་བུ་ང་ཚོ་ད་འཐབ་གྲོགས་ཡིན་ཟེར་དགོས་རེད། དེ་མ་གཏོགས་དེ་དམིགས་བསལ་གྱི་ཅང་འབྲེལ་བ་ཟིག་སྐྱེ་ཡོད་མ་རེད། དེ་སོ་སོའི་བཤད་རྒྱུ་སྐད་ཆ་སོ་སོས་འགན་འཁྱེར་གི་རེད། ཡིན་ན་ངས་ད་ལྟ་བཤད་དེ་འཇམ་དབྱངས་ནོར་བུ་གི་སྐད་ཆ་དེ། སྐྱབས་མགོན་རིན་པོ་ཆེ་གིས་འདི་གསུངས་ཤག་ཟེར་ཡ་དེ། ཕལ་ཆེར་ད་སྐད་ཆ་འདྲ་བོ་གཉིས་ཟིག་ཆགས་མདོག་ཁ་བོ་རེད། ཡིན་ན་རིགས་ལམ་གི་ཆ་ནས་ཨ་ནི་ད་དབུ་མའི་ལམ་གི་ད་ཚོགས་ཁག་གི་ནང་ལ་དེ་འདྲའི་གི་བསམ་ཚུལ་ཅིག་ཡོད་པ་དེ་ད་གསལ་བོ་རེད། ད་དེ་ཚིག་གི་ཡོང་སྟངས་ག་འདྲ་ཡིན་མིན་ང་ཚོ་མི་ཡོད་མ་རེད། དེ་ཧ་གོ་མ་རེད་བ། ཡིན་ན་ད་སྐད་ཆ་འདི་ཚོ་བྲིས་འདི། ཡང་ན་ཚེ་རྒྱམ་གིས་གསལ་བོ་བཟོ་དགོས་ཡ་ཅིག་ལ་གནད་དོན་ཅིག་ཡོད་ན། ཡང་ན་ཚེ་རྒྱམ་གིས་འདི་གསལ་བོ་བཟོ་ད་འགྲིག་གོ་རེད། ངས་བསམ་བློ་བཏང་ན་འདི་གནད་དོན་ཅིག་རེད། 郭文贵声称，他曾在中共国家主席习近平同意之下，受当时的中共中央政法委书记孟建柱和国安部副 ལོ་རབས་70་པའི་ལོ་མཇུག་དུ་བ་རེད། ད་དུ་བ་ལ་རྒྱ་ལོ་དོན་གྲུབ་པེ་ཅིན་ན་འགྲོ་ནས་ཀྱི་ཏེང་ཞའོ་ཕིང་འདྲ་དེ་ཚོ་ཐུག་པའི་ཁ་ཐུག་ལ། ཨ་ནི་བོད་རང་བཙན་མ་ཡིན་པའི་སྐད་ཆ་ག་རེ་ཡིན་ན་བཤད་ཆོག་པ་ཟིག་ད་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་རྒྱ་ལོ་དོན་གྲུབ་སྐད་ཆ་དེ་ཁྱེར་ཡོང་རེད། དེ་ཁྱེར་ཡོང་ནས་ཀྱི་ཨ་ནི་ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་དེ་ནས་ལས་ད་རྒྱུ་མཚན་དེ་ལ་བརྟེན་ནས་འགོ་བཙུགས་པ་ཡིན་ལབ་གོ་ར། ཡིན་ན། རྒྱ་ནག་གཞུང་གིས་དེ་ང་ཚོ་དབུ་ཁྲིད་ཀྱི་གོ་བ་ལ་ལོག་སྒྲུབ་བྱས་ཡར་མ་གཏོགས། གསུང་བཤད་ལ་ལོག་སྒྲུབ་བྱས་ཡར་མ་གཏོགས་ང་ཚོ་དབུ་ཁྲིད་ཀྱིས་དེ་འདྲའི་རྩ་བ་ཉིད་ནས་གསུངས་ཡོད་མ་རེད། ཨ་ནི་ད་རྒྱ་ནག་གཞུང་གི་ཡིག་ཆ་ནང་ན་དེ་ཡོང་གི་རེད། ད་ཚེ་རྒྱམ་བོད་རྒྱ་ཞི་མོལ་དང་དེ་ཚོ་ལ་ཐད་ཀར་འབྲེལ་བ་ཡོད་པའི་ཆ་ནས་ཡང་ན་ཡིག་ཆ་དེ་ཁུངས་སྐྱེལ་དང་འཇམ་དབྱངས་ནོར་བུ་གི་ཕྱག་ལས་ཕྱོགས་འདི་ཚོ་བཤད་ཡ་ལི་རེད་བ། དེ་ཚེ་རྒྱམ་ལ་ཐད་ཀར་འཁྲི་བའི་ད་བོད་ཀྱི་ལས་དོན་ཅིག་རེད་ལ་བོད་ཀྱི་རྩ་དོན་ལ་ཐད་ཀར་འབྲེལ་བ་ཡོད་ཅིག་རེད་བསམ་གི་འདུག་དེ་གཅིག་རེད། ད་ནི་དོན་དག་གཉིས་པ་ཅིག་ལ་ད་ངས་འདུག་སེ་ལྟ་ཡོང་ནས་སྒང་ལ། ང་ཚོ་བོད་ཀྱི་སྤྱི་ཚོགས་འདི་འཁྲུག་འགྲོ་ཡ་གི་རྒྱུ་མཚན་འཛིན་ན་མི་འདུག་བོད་ཀྱི་ཕྱི་ལོགས་ཀྱི་སྤྱི་ཚོགས་ནང་ལ་ང་ཚོ་ཅིག་བཀྲ་མ་ཤིས་པ་མང་པོ་ཅིག་ཡོང་ཡ་ཅིག་ལ་རྒྱུ་མཚན་ཁ་ཤས་ཡོད་རེད། ད་དེ་འདྲ་མི་འདྲ་བཤད་ཡིན་ན་དེའི་ནང་གི་དབུ་མ་དང་རང་བཙན་གཉིས་ཆ་ཅིག་ང་ཚོ་ག་རེ་ཟེར་དགོས་རེད། ད་ཅིག་ནང་ཁུལ་ལ་མཐུན་ནི་མེད་པ་ཅིག་ཆགས་ཀྱི་ཡོད་ན་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། འདིའི་བར་ལ་རྒྱ་མི་ག་རེ་ཟེར། འདིའི་བར་ལ་རྒྱ་མིའི་ལག་པ་ག་རེ་འཆང་གི་ཡོད་མེད་ལ་མ་ལྟོས་པའི་ཐོག་ནས་དབུ་མའི་ལམ་གི་ཨ་ནི་ཅིག་ལྟ་བ་དང་ད་སྲིད་བྱུས་དེ་ཚོ་ཅིག་ཁྱབ་བསྒྲགས་བྱས་ནས་དེ་ཚོ་གི་རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་བེད་སྤྱོད་བཏང་ཡོང་ནས་ཅིག་རང་བཙན་བཙན་ནི་བཟོ་གི་དང་རང་བཙན་བཙན་ནི་ཚོགས་ཁག་ཚོ་ནང་ལ་ཨ་ནི་འབུར་འཇོམས་བྱེད་ཡ་དང་མི་ནག་པོ་བཟོ་ཡ་དང་ཨ་ནི་གཞི་མེད་གྲིབ་བཟོ་བྱེད་ཡ་དང་དེ་གི་ཐོག་ནས་ད་ད་ལྟ་བར་དུ་ཡོང་བསྡད་ཅིག་རེད། དེ་ཡིན་པ་སོང་ཙང་ངས་དེ་རིང་ད་ཚེ་རྒྱམ་ཡིན་ན་རེད། ད་ག་ནང་བཞིན་གི་ད་ཅིག་གུར་གུར་གི་ཁ་སྔ་ཕྱི་ལ་གཅིག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་བླ་ན་མེད་པ་དབུ་མའི་ལམ་སྒྲུབ་ནས་དེ་ཚོ་གི་ད་ནས་བཟུང་སྟེ། རྒྱལ་བ་རིན་པོ་ཆེ་གི་མཚན་གནས་བེད་སྤྱོད་བཏང་ནས་ཅིག་དབུ་མའི་ལམ་སྒྲུབ་ཡ་གི་སྲིད་བྱུས་དེ་ཡིན་ན་མི་འདུག་རྣམ་པ་ཚོ་གི་བྱེད་སྟངས་དེ་མཚམས་ཅིག་བཞག་པ་ཡིན་ན། རང་བཙན་ཚོ་ཤོག་ཁག་ནང་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ནས་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཁ་ལ་འཁྱེར་ནས་ཅིག་ང་ཚོ་ག་དུས་ཡིན་ན་ང་ཚོ་རང་བཙན་ག་རེ་ཟ་སྒྲུབ་ཡ་དང་རང་བཙན་རྩོད་ཡ་དང་དེའི་ཆེད་དུ་ང་ཚོ་རྒྱལ་བ་རིན་པོ་ཆེ་བེད་སྤྱོད་གཏོང་གི་མེད། ང་ཚོ་འདིའི་བར་ལ་ཚོང་འདྲ་བོ་ཅིག་ཡོང་ཐུབ་ན། ང་ཚོ་འདིའི་བར་ལ་ཅིག་ག་རེ་ཟེར་དགོས་རེད། ང་ཚོ་འདིའི་བར་ལ་སྐད་ཆ་ཅིག་ཡོང་ན་ང་ཚོ་ཤེས་དེ་ཏོག་ཙམ་ཅིག་མཐུན་པོ་མི་ཡོང་བ་བསམ་གི་འདུག་རེད་བ། དེ་མ་གཏོགས་ད་རང་བཙན་གི་རྒྱུ་མཚན་ཅིག་ད་རྒྱལ་བ་རིན་པོ་ཆེ་གི་སྤྱིར་བཏང་གི་ཐོག་ནས་ད་རང་བཙན་གི་ད་རྒྱལ་བ་རིན་པོ་ཆེ་གི་རྩོད་ལེན་གནང་གི་ཡོད་མ་རེད། དེ་མ་གཞི་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐོར་ལ་ཅིག་གསུང་དགོས་ཡ་རྒྱུ་མཚན་གང་ཡོད་མ་རེད། ཁྱད་པར་དུ་གི་རྒྱལ་བ་རིན་པོ་ཆེ་གི་བོད་ཀྱི་ཆོས་སྲིད་གཉིས་ཀྱི་སྐུ་དབང་དེ་ད་ང་ཚོ་མ་ག་རེ་ཟ་ཆབ་སྲིད་ཀྱི་སྐུ་དབང་དེ་མི་མང་གི་ཨ་ནི་གདམ་བྱ་རྒྱུ་གི་མང་གཙོ་གི་འགོ་ཁྲིད་རྣམ་པ་སྤྲད་བཞག་ཡོད་རེད། ད་དེ་བྱས་ནས་སྒང་ལ་རང་བཙན་ནི་ཆབ་སྲིད་ཀྱི་ལས་ཀ་རེད། དེ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྒང་ལ་ལོ་རྒྱུས་ཐོག་ནས་ག་རེ་ཡིན་མིན་ལ་མ་ལྟོས་ད་དེ་རྒྱལ་བ་རིན་པོ་ཆེ་གི་སྒང་ལ་ཡ་ང་ཚོ་བརྗོད་གཞི་འགྲོ་དགོས་རྒྱུ་མཚན་ཞིག་ཡོད་མ་རེད། ཡིན་ན་ཡང་དང་བསྐྱར་དུ་སྐད་ཆ་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་འཁྱེར་ཡོང་ནས་སྒང་ལ་ད་ང་ཚོ་རང་བཙན་བཙན་ནས་བཟོ་ཡིན་ན་རེད། ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་འབྲེལ་བའི་ཅིག་སྐད་ཆ་མ་བཤད་རང་བཤད་ཆགས་དགོས་ཡ་གི་རྒྱུ་མཚན་ཅིག་ངས་བལྟས་ན་འདི་རེད་བསམ་གི་འདུག་དེ་འདྲ་སོང་ཙང་གུར་གུ་ཡིག་ཚང་ལ་ཟེར་ན་མི་འདུག་སྤྱིར་བཏང་གི་དབུ་མའི་ལམ་གི་སྲིད་བྱུས་ཟིན་ནས་དེ་ཚོ་ལ་ངས་ཁྱོན་ནས་ཡོང་གི་ཨ་ནི་རེ་སྐུལ་འདྲ་བོ་དེ་འདྲ་ཅིག་ཡིན། ད་མཐའ་མཇུག་དེ་ལ་ང་སྐད་ཆ་གསལ་བོ་ཅིག་བཤད་ལ། ད་ལྟ་སྒང་ནས་ངས་དོན་དག་ཁ་ཤས་བཤད་ཚར། ཚེ་རྒྱམ་གི་གོ་བིན་ཕེ་ར་དེ་ཚོ་དང་འབྲེལ་བའི་གནས་ཚུལ་སྐོར་དུ་ཁོ་རང་ལ་ཐད་ཀར་འབྲེལ་བ་ཡོད་རེད། དེ་ཨ་ནི་ཚེ་རྒྱམ་ཁོ་རང་གི་གསལ་བོ་ཅིག་བཟོ་ཐུབ་ཡ་དེ་འཇམ་དབྱངས་ནོར་བུ་གི་སྐད་ཆ་ད་འདི་ཁས་གསལ་བོ་བཟོ་གི་ཡིན་ཟེར་ཡ་ལས་ཀྱང་གལ་ཆེ་བ། བོད་ཀྱི་རྩ་དོན་བོད་རྒྱ་ཞི་མོལ་ལ་ཕན་ཐོགས་ནས་དེ་ཨ་ནི་གོ་བིན་ཕེ་སྐད་ཆ་དེ་ཚོ་གསལ་བོ་ཅིག་བཟོ་དགོས་ཡ་དེ་ངས་བལྟས་ན་གལ་ཆེན་པོ་རེད། དེ་ཚེ་རྒྱམ་ལ་ཐད་ཀར་ཁོ་རང་ལ་འབྲེལ་བ་ཡོད་པའི་ལས་འགན་ཅིག་རེད་བསམ་གི་འདུག་རེད་བ། ལས་ཀ་ཅིག་རེད་བསམ་གི་འདུག་དེ་བས་ཀྱང་ད་ང་ཚོ་རྒྱ་ཆེའི་མི་མང་གི་ཧ་གོ་དགོས་ཡ་ཅིག་ལ་ཚེ་རྒྱམ་ཁོ་རང་གི་ནི་གསན་ཡོད་པ་རེད། ཚེ་རྒྱམ་ར་ཁོ་ཚོ་གོ་ཡོད་པ་རེད། ཁོ་རང་ཚོ་གི་དོན་ཆེན་གལ་ཆེན་བྱས་ནས་ཀྱི་གདན་འདྲེན་བྱེད་རྒྱུ་གི་མི་དེ་རེད་བ། ད་ཁོང་གི་ག་རེ་ཟེར་ཡོད་ན་གོ་བིན་ཕེ་གི་ག་རེ་བཤད་ཡོད་ན་མཐའ་མཇུག་དེ་ལ་གོ་བིན་ཕེ་སྐད་ཆ་འདི་བཤད་ཡོད་ད། རྒྱལ་བ་རིན་པོ་ཆེ་རེད། རྒྱལ་སྤྱིའི་ཐོག་ལ་མཚན་སྙན་གྲགས་ཆེན་པོ་ཞིག་རེད་ཤག་ཨ་ནི་ཐུགས་རྒྱལ་དེ་ཐུགས་ཀྱི་རྒྱུད་ལ་དེ་བར་དུ་མི་གུ་ཡངས་དང་བྱམས་བརྩེ་ལྡན་པ་དེ་འདྲའི་གི་མི་ཞིག་ཡིན་པ་དེ་བརྒྱ་ཆ་100་རེད། ཡིན་ན་རྒྱ་ནག་སྐོར་ལ། རྒྱ་ནག་གི་གནས་སྟངས་སྐོར་ལ་ཁོང་ག་རེ་རེད་ཟེར་ན་ཕྲུ་གུ་བསམ་མ་ཤེས་རྒྱུ་ནང་བཞིན་གྱི་ཡོད་རེད། ད་རྒྱ་གི་བཤད་ན་天真། རེད་བ། ཨིན་ཇི་གི་བཤད་ན་ཨི་ནོ་སེན་ཊི་དེ་ཡོད་རེད། ཕྲུ་གུ་ནང་བཞིན་གྱི་བསམ་བློ་བཏང་ཕྱོགས་དེ་ཡོད་རེད། དེ་ཡིན་པ་སོང་ད་ལྟ་གི་ནི་ད་མགོ་ཁྱོན་ནས་ཚོས་རྒྱུ་ཅིག་མ་རེད། དེ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་ལ་གོ་བིན་ཕེ་གི་ལགས་སུ་ག་རེ་བཤད་ན། ཁྱེད་པེ་ཅིན་དང་མཉམ་པོ་འབྲེལ་མོལ་བྱེད་ཡ་དང་པེ་ཅིན་དང་མཉམ་པོ་མཉམ་འབྲེལ་བྱེད་ཡ་གི་ཕྱག་ལས་དེ་ཅིག་མ་གནང་རོགས། དེ་བྱས་ན་སུ་གང་ཡོང་ཡ་ཡོད་མ་རེད། དེ་བྱས་ན་ཁྱོད་གི་མི་མང་ཁྱོད་རང་གི་མི་མང་བོད་མི་ས་ཡ་5་ཡོད་ན་རེད། ད་ཁོ་རང་ས་ཡ་5་ལབ་གི་འདུག་བ། ད་གང་ལྟར་ང་ཚོ་བོད་མི་ས་ཡ་6་ལབ་དགོས་དེ་ཁྱད་པར་ཡོད་མ་རེད། བོད་མི་ས་ཡ་5་ཡིན་ན་6་ཡིན་ན་དེ་ཁྱེད་བཙོང་བྱ་རེད། ད་ནང་བཞིན་གི་ཁྱོད་ལ་ཕྱི་ལོགས་ན་དད་ལྡན་མང་ཚོགས། རེད་མ་རེད། ད་ཁྱོད་ལ་དད་པ་བྱས་ནས་བོད་རིགས་མ་ཡིན་པའི་ཕྱི་ལོགས་ན་མང་པོ་ཅིག་ཡོད་རེད། དེ་ཚོ་གི་རེ་བ་རེ་ཆུ་ལ་བླུགས་བྱ་རེད། དེ་ཡིན་པ་སོང་ཙང་ཏཱ་ལའི་བླ་མ་གི་ངོས་ནས་རླབས་ཆེན་གི་སྐྱེས་བུ་ཏཱ་ལའི་བླ་མ་གི་ངོས་ནས་ད་ནས་བཟུང་སྟེ་པེ་ཅིན་ལ་འབྲེལ་མོལ་བྱེད་ཡ་པེ་ཅིན་ལ་མཉམ་ལས་བྱེད་ཡ་གི་ལས་ཀ་དེ་ལ་ཁྱེད་རྦད་དེ་བློ་ཐག་ཆོད་པའི་ཐོག་ནས་མཚམས་འཇོག་རོགས་ཞེས་དེ་ཁྱེད་འབོད་སྐུལ་ཡིན་ཟེར། གོ་བིན་ཕེ་གི་ད་ལྟ་བར་དུ་ད་ཚེ་རྒྱམ་གི་ཁྲིད་ཡོང་རྒྱུ་གི་མི་ཡིན་ན་འགྲིག་གི་རེད། གང་ལྟར་འབྲེལ་ལམ་འདིའི་ཐོག་ལ་ད་ལོ་དོ་ནག་ཟིག་ཁྱེད་བཤད་ན་ལོ་6་7་ཟིག་ལས་ཀ་བྱས་ཡོད་ལབ་དགོས་རེད། དེ་འགྲོ་ནི་གི་མི་དེ་གི་མཐའ་མཇུག་གི་སྡོམ་དེ་དེ་རྒྱབ་ཡོད་ད། འོ་དེ་གོ་བིན་ཕེ་ཁོ་རང་གི་བཤད་ནས་ཅིག་ཕ་གི་ལ་གསལ་བོ་ཡོད་རེད། ང་ཚོ་བརྙན་འདྲ་ལྟ་ཡོད་རེད། ད་འདི་ཚེ་རྒྱམ་ར་དེ་ཚོ་གི་རྒྱལ་སྤྱིའི་མི་མང་འགྲེལ་བཤད་ཅིག་རྒྱབ་རེད། འདི་ག་རེ་ཟེར་དགོས་རེད། ད་པེ་ཅིན་ན་རེ་བ་གང་ལྷག་ད་ཡོད་རེད། འདི་ཁོ་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་སྙན་ལ་གསལ་བོ་ཅིག་ཆགས་ཡོད་རེད་ཡོད་མ་རེད། ཁོ་སྐད་ཆ་དེ་ད་ག་པ་ག་བཤད་རྒྱུ་མ་རེད་བ། ཞི་ཅིན་ཕིན་ར་དེ་ཚོ་གི་གོ་ང་ཡོད་ན་རེད་མེད་ན་རེད། པེ་ཅིན་གི་དབང་ཆེན་བྱས་ནས་རྡ་རམ་ས་ལ་ཡོང་ནས་ཅིག་ཡི་གེ་ར་དེ་ཁྱེར་ནས་ཐེངས་མ་མང་པོ་འགྲོ་ནས་གི་མི་ཞིག་གི་མཐའ་མཇུག་ང་མ་ཁྱོད་སོང་ཏཱ་ལའི་བླ་མ་སྒྲོན་རོགས་ཞེས་ལབ་ནས་གང་ལ་ཁོ་ད་གཞི་ནས་ཁོ་འཐོམ་འདྲ་བོ་སང་སོང་ལབ་ཡོད། དེ་ཚེ་རྒྱམ་ར་དེ་ཚོ་གི་བོད་རིགས་རྒྱ་ཆེའི་མི་མང་ལ་གལ་པོ་ཆེ་ལ་ནན་ཏན་གི་ཆེད་དུ་གསལ་བཤད་བྱེད་དགོས་ཡ་གི་གནད་དོན་ངས་བལྟས་ན་དེ་ལྷག་ད་ཡོད་རེད་བསམ་གི་འདུག་ཨོ་དེ་འདྲ་འདྲ་བོ་ཅིག་ཡིན། ད་དེ་རིང་གི་བརྙན་དེ་ང་ཚོ་རིམ་པ་དེ་ནས་བཞག་གི་ཡིན། ཨ་ནི་གཟིགས་མོ་བ་རྣམ་པ་ཐུགས་རྗེ་ཆེ། ཨ་ནི་ཐེངས་རྗེས་མ་ཡང་ང་ཚོ་ལེ་ཚན་དེ་འདྲའི་ཡང་ཅིག་ང་ཚོ་གི་སྐབས་སུ་བབ་པའི་ང་ཚོ་བརྗོད་གཞི་དེ་འདྲའི་བྱུང་བ་ཡིན་ན་ཡང་ང་ཚོ་མུ་མཐུད་དུ་བགྲོ་གླེང་བྱེད་ཆོག་ཅིག་ཐུགས་རྗེ་ཆེ།